རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ལན་གྱི་གསན་རོགས་གནང་གི་ལེ་ཚན་འདིའི་ནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་གསུམ་པའི་སྐབས། སྐུའི་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་མཆོག་གིས་གྲོས་ཚོགས་ནང་བསྙོན་འཛུགས་གནང་བ་ཁག་ཅིག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ དེ་ནས་སུད་སི་མི་མང་གིས་དཔལ་ལྡན་ཚོགས་གཙོ་མཆོག་བློ་སེང་གེ་མཆོག་ལ་གཟེངས་རྟགས་ཕུལ་བའི་གི་ཉིན་མོ་གི་དེ་འདྲའི་ཞིག་སྐབས་ག་བ་འགྲོ་ན་ཡང་གཞུང་འབྲེལ་རྩ་བ་རང་ནས་ངོས་ལེན་བྱེད་ཆོག་གི་མེད་པ་མ་ཚད་ལས་བྱེད་སུ་ཡིན་ན་བཅར་མ་ཆོག་བཅར་ཆོག་གི་མེད་ཟེར་ནས་བཀའ་རྒྱ་བཏང་ཡོད་རེད། ཟུར་པ་སུད་སི་ལ་ཕེབས་ཀྱི་ཡོད་པ་དང་། དེ་ལ་ལས་བྱེད་བཏང་ཡ་ཡིན་པ་དང་དེ་འདྲའི་གནས་ཚུལ་གཅིག་ཀྱང་འབྱོར་མ་སོང་། ད་རིང་གྲོས་ཚོགས་ནང་འདི་གསུངས་པ་དེ་མ་གཏོགས་གཅིག་གིས་བཀའ་ཤག་ངོས་ནས་ཤེས་ཀྱི་མེད། ལས་བྱེད་སུ་ཡིན་མིན་ཧ་གོ་གི་མེད། དེ་སྔོན་ནས་སུས་ དེ་ནས་རྒྱལ་སྲིད་སྤྱི་བདེ་རང་ཚོགས་ཆེན་ཞིག་ཚོགས་བཞག་ཡོད་རེད། ཚོགས་བསྡད་དུས་སྐབས་དེ་དུས་སྲིད་འཛིན་བཅར་ཡག་གི་གཏན་འཁེལ་ཚར་བའི་རྗེས་སུ་ལ། དེ་ནས་ད་ལྟ་སྐབས་སུ་བབས་པའི་གི་ལས་ཐོག་སྲིད་གཞུང་གིས་དེ་ལ་དེ་མ་འདོད་པའི་རྣམ་འགྱུར་འདྲ་མི་འདྲ་ཁུར་ནས། ཐེ་ཇུས་བྱེད་དགོས་ཡག་གི་གནས་སྟངས་ཡང་གང་མི་འདུག་མི་གོ་སྒྲིག་ཞུ་མཁན་རྒྱལ་སྤྱིའི་ཆོས་དད་རང་དབང་གི་ཚོགས་པ་རེད། རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་པ་གི་དཔལ་ལྡན་སྲིད་ཟུར་འདི་ཚོ་གདན་འདྲེན་ཞུས་པ་ཡིན་ན། དེ་མིན་དཔལ་ལྡན་སྲིད་ཟུར་ཕེབས་པ་རེད། དེ་ཁོང་རྣམ་པ་ཚོ་གི་པ་ར་རེད་མ་གཏོགས་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཐད་ཀར་འབྲེལ་བ་གང་ཡང་ཆགས་མེད། 2000ལ་ཉིད་ཀྱི་ཁྱོན་བགྲོ་གླེང་ཆེན་པོ་ཞིག་ཚོགས་བཞག་དེའི་ཚོགས་འདུ་དེའི་ནང་ལོགས་ལ་དེ་ནས་སྲིད་འཛིན་དམིགས་བསལ་གྱི་གདན་འདྲེན་ཞུས་པའི་ཐོག་ནས་གཏམ་བཤད་བྱེད་ཡ་ལ་སྐད་བཏང་བཞག་དེ་གོ་སྒྲིག་ཚོགས་ཆུང་དེ་གི་ཡིན་ན་ཡང་ད་ལྟའི་སྲིད་གཞུང་ལས་ཐོག་པ་གིས་སྲིད་འཛིན་ཡོད་ན་ང་མཉམ་ཞུགས་བྱེད་གི་མེད་ཟེར་ནས་ལབ་བཞག་འདུག་དེ་དགོས་པ་ག་རེ་ཡིན་ན། མཐའ་མ་དེ་ག་རེ་ཆགས་པ་རེད་ཟེར་ན། Forum་2000ཚོགས་ཡ་དང་། དེའི་གྲོས་ཚོགས་ཚོགས་ཡ་གཉིས་དུས་ཚོད་གཅིག་པ་འཁེལ་བ་རེད། བྱས་ཙང་གང་ལྟར་བཅར་མ་ཐུབ་ཡ་གི་གནས་སྟངས་དེ་འདུག་ཕྱིན་རེད་མ་གཏོགས་ཅིག་གི་གཞན་པ་རྒྱུ་མཚན་གཞན་པ་གང་ཡང་མ་རེད་ཟེར་ནས། འདས་པའི་ལོ་གཅིག་གི་ནང་འཁོད་ལ། དེ་ནས་སུད་སི་མི་མང་གིས་དེ་ནས་སྲིད་ཟུར་དཔལ་ལྡན་ཚོགས་གཙོ་མཆོག་བློ་སེང་གེ་མཆོག་ལ་གཟེངས་རྟགས་ཕུལ་བའི་གི་ཉིན་མོ་གི་དེ་འདྲའི་ཞིག་སྐབས་ཤིག་ལ་སུད་སི་ལས་བྱེད་ཅིག་སྐབས་དེ་དུས་མཛད་སྒོ་གི་ལས་རིམ་སྒྲོག་སྦྱང་བྱེད་མཁན་གཏན་འཁེལ་ཟིན་པ་ཞིག་ལ། དེ་ནས་འདི་ནས་པའི་ད་ཕྱི་དྲིལ་སྐབས་ཀྱི་ལབ་དགོས་ན་འདྲ། སྐབས་དེ་དུས་ཀྱི་བཀའ་ཤག་གིས་ཡི་གེ་བཏང་ནས་ལས་བྱེད་མཉམ་ཞུགས་བྱེད་ཆོག་གི་མེད་ཟེར་བཀའ་ཁྱབ་ཞིག་བཏང་བཞག་ཡོད་རེད། མ་ཚད་པའི་སྲིད་ཟུར་ག་བ་འགྲོ་ན་ཡང་གཞུང་འབྲེལ་རྩ་བ་རང་ནས་ངོས་ལེན་བྱེད་ཆོག་གི་མེད་པ་མ་ཚད་ལས་བྱེད་སུ་ཡིན་ན་བཅར་མ་ཆོག་བཅར་ཆོག་གི་མེད་ཟེར་ནས་བཀའ་ཁྱབ་བཏང་ཡོད་རེད། དེ་ཡིན་དུས་དེ་རིང་སྡིངས་ཆའི་འདི་འགོ་ཕྱི་དྲིལ་བཀའ་བློན་གྱིས་ངེས་པར་དུ་དེ་སྒྲོག་སྦྱང་དེ་ད་གཞུང་འབྲེལ་གྱི་ཡིག་ཆ་ཡིན་དུས་འདི་ནང་མ་སྒྲོག་སྦྱང་གནང་དགོས་ཀྱི་ཡོད། དེ་བཀའ་ཤག་དེ་ལས་བྱེད་སུ་ཡིན་ན་སྲིད་ཟུར་ལ་སྲིད་ཟུར་ཟེར་བ་ལ་ངོས་ལེན་བྱེད་མི་ཆོག་པ་ནི་དེ་མ་ཚད་ལས་བྱེད་དེ་ཡང་མཉམ་ཞུགས་བྱེད་མི་ཆོག་པ་བཀའ་ཤག་སུ་ཡོད་དུས་དེ་ངེས་པར་དུ་འདི་སྡིངས་ཆའི་འདི་འགོ་ལོགས་ལ་མ་སྒྲོག་སྦྱང་བྱེད་དགོས་ཡོད། རྒྱུ་མཚན་དེ་གཞུང་འབྲེལ་བཀའ་ཤག་ཞིག་རེད། ཅེས་དེ་ཡིན། ཁྱད་པར་དུ་ངས་ད་རེས་གོང་ལ་ཞུས་པ་ནང་བཞིན་གྱི་ད་ལྟའི་སྲིད་གཞུང་ལས་ཐོག་པ་གིས་ཕྱི་དྲིལ་གྱི་མིང་ཐོག་ནས་དོན་གཅོད་ཁག་ཡོངས་སུ་རྫོགས་པ་ལ་བཀའ་ཁྱབ་གཏོང་ཡ་དེ་སྲིད་ཟུར་ག་བ་ཡོད་ན་ཡང་མཉམ་ཞུགས་བྱེད་མི་ཆོག་པ། ངོས་ལེན་བྱེད་མི་ཆོག་པ། དེ་ནས་ལབ་ཤར་མཉམ་ཞུགས་བྱེད་མི་ཆོག་པ། བྱས་ཙང་དེ་ཡིན་གཅིག་མིན་གཅིག་གཞུང་འབྲེལ་གྱི་བཀའ་ཁྱབ་ཡིན་དུས་གཞུང་འབྲེལ་གྱི་བཀའ་ཁྱབ་དེ་དེ་རིང་སྡིངས་ཆའི་འདི་འགོ་ལ་མ་སྒྲོག་སྦྱང་ཡིན་གཅིག་མིན་གཅིག་གནང་དགོས་ཡོད། དེ་མ་གནང་ན་དེ་ནས་འདི་ནས་རིམ་པས་རིམ་པས་འཆར་གཞི་ལས་ཀྱི་ད་གྲ་སྒྲིག་ཆ་ཚང་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་ཟུར་པ་སུད་སི་ལ་ཕེབས་པའི་སྐབས་ལ། ཨ་ནི་ལས་བྱེད་ཅིག་གིས་ལས་རིམ་སྒྲོག་སྦྱང་བྱས་ཡིན་ཅིག་བང་བསྒྲིགས་ཡོད་རེད། བཀའ་ཤག་བཀའ་བཏང་བྱས། འདི་བྱུང་ཡོད་མ་རེད་ཟེར་ནས་དེ་གསུངས་སོང་། བཀའ་ཤག་ལ་སུད་སི་གི་དོན་གཅོད་ཀྱི་བརྒྱུད་ནས་དཔལ་ལྡན་སྲིད་སྐྱོང་ཟུར་པ་སུད་སི་ལ་ཕེབས་ཀྱི་ཡོད་པ་དང་། དེ་ལ་ལས་བྱེད་བཏང་ཡ་ཡིན་པ་དང་དེ་འདྲའི་གནས་ཚུལ་གཅིག་ཀྱང་འབྱོར་མ་སོང་། ད་རིང་གྲོས་ཚོགས་ནང་འདི་གསུངས་པ་དེ་མ་གཏོགས་གཅིག་གིས་བཀའ་ཤག་ངོས་ནས་ཤེས་ཀྱི་མེད། ལས་བྱེད་སུ་ཡིན་མིན་ཧ་གོ་གི་མེད། དེ་དངོས་ཡོད་གནས་ཚུལ་ཡིན། ཡིན་པ་ཡིན་ནའི་སྐབས་དེ་དུས་ག་རེ་བྱུང་པ་རེད་ཟེར་ན། ཕྱི་ཟླ་བདུན་པའི་ནང་རེད། སྦེལ་ཇམ་དོན་གཅོད་ཀྱི་ཡང་ཕྱག་བྲིས་འབྱོར་སོང་། སྦེལ་ཇམ་དོན་གཅོད་ཀྱི་ཕྱག་བྲིས་འབྱོར་བའི་ནང་ལོགས་ལ་ག་རེ་གསུང་གི་འདུག་ཟེར་ན། དཔལ་ལྡན་སྲིད་སྐྱོང་ཟུར་པ། ད་ངས་འདི་མར་ཀློག་བྱས་ནས་འགྲིག་ས་རེད། ད་ཡི་གེ་མར་ཀློག་རོགས་བྱེད་ཟེར་གསུངས་པ་རེད་པ། དེ་ཕྱི་ཟླ་བདུན་པའི་2021ཕྱི་ཟླ་བདུན་པའི་ཏ་རིག་28ཀྱི་ཉིན་མོ་དེ་རེད། སྐབས་དེ་དུས་ཙམ་པ་ང་རང་ཚོ་སྤྱི་ཚོགས་ནང་ལ་གནས་སྟངས་ག་རེ་ཆགས་བསྡད་ཡོད་མེད་ཚང་མ་ལོ་མཁྱེན་གྱི་ཡོད་རེད། གནས་སྟངས་ག་འདྲ་ཕྱིན་མེད་ཚང་མ་མཁྱེན་གྱི་ཡོད་དུས་ཙམ་པ་ལ་དེ་དུས་ག་རེ་གསུངས་སོང་ན། སྦར་སིལ་སྐུ་ཚབ་དོན་གཅོད་ཁང་ནས་ཕྱི་ལོ་2020འདི་ཕྱི་དྲིལ་ལས་ཁུངས་ནས་ཡར་བཏང་བཞག་ཡོད་དེ་རེད་ཤག་ བཀའ་ཤག་ལ་ཡ་མཚུངས་མེད་བཀའ་དྲུང་མཆོག་དྲུང་དུ་ཆེད་འབུལ། སྦར་སིལ་སྐུ་ཚབ་དོན་ཁང་ནས་ཕྱི་ལོ་2021ཟླ་བ་7པའི་ཚེས་27འཁོད་གློག་འཕྲིན་ནང་ཞུ་དོན་དུ་སྦེལ་ཇམ་བོད་རིགས་ཚོགས་པ་ནས། ཕྱི་ལོ་2021ཟླ་བ་8པའི་ཚེས་9ཉིན་སྲིད་ཟུར་བློ་བཟང་སེང་གེ་མཆོག་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་ཞིག་གོ་སྒྲིག་ཞུ་གཏན་འཁེལ་འདུག་པ་དང་། སྐབས་དེར་དོན་གཅོད་ངོ་ལས་རྣམས་སྐུ་མགྲོན་དུ་མགྲོན་འབོད་གནང་བ་ལྟར་དོན་གཅོད་བཅར་འཐུས་ཆོག་པའི་གཞུང་དོན་ཕྱོགས་བསྐྱོད་བཀའ་འཁྲོལ་ཞུ་ཤོག་འདི་མཉམ་འཆམ་འབུལ་ཞུས་ཡོད། ཕྱོགས་མཚུངས་བོད་རིགས་ཚོགས་པའི་ཚོགས་གཙོས་དོན་གཅོད་ལ་ངག་ཐོག་ཞུ་དོན་སྲིད་ཟུར་མཆོག་ས་གནས་སུ་ཕེབས་སྐབས་གནམ་ཐང་དུ་དོན་གཅོད་ཡང་ཕེབས་བསུར་མཉམ་བཅར་ཡོང་བའི་རེ་སྐུལ་ཞུས་འདུག་ན། ད་བར་མཛད་ཟུར་རམ་སྲིད་ཟུར་གཞུང་འབྲེལ་མིན་པར་ས་གནས་སུ་ཕེབས་སྐབས་ཕེབས་བསུ་ཕེབས་སྐྱེལ་ཞུ་ཕྱོགས་ཀྱི་ལམ་སྟོན་ཁ་གསལ་མེད་མཁན་ལ་སོང་། མ་འོངས་པར་ད་ལྟའི་གནས་སྟངས་ལ་ས་གནས་དང་དོན་གཅོད་ལས་ཁུངས་ནས་གཅིག་མཚུངས་གནང་ཕྱོགས་ཀྱི་ཁ་གསལ་ལམ་སྟོན་ཡང་ཞུ་ཐུབ་པ་བྱས་དཔལ་ལྡན་བཀའ་ཤག་ལ་སྙན་སེང་དང་བཀའ་འཁྲོལ་ཞུ་རྒྱུ་ཡོང་བ་ཞེས་ནས་འདི་ཞུས་པ་རེད། འདི་ཞུས་པ་འདི་དེ་དུས་ཙམ་པ་ལ་ཞུས་ཡོད། ད་ལྟ་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་འདི་ལྷིང་འཇགས་མེད་པའི་གནས་སྟངས་ཅིག་གི་འོག་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་ཟུར་པ་མཆོག་ཕ་གིར་ཕེབས་དུས་ཙམ་པ་ལ་ཡ་གཞུང་འབྲེལ་གྱི་དོན་གཅོད་ཀྱི་གནམ་གྲུ་ཐང་ཁ་ལ་ཕེབས་བསུ་ཞུ་ཡ་དང་མཛད་སྒོ་ལ་བཅར་ཡ་འདི་ཚོ་ཨ་ནི་ད་ལྟའི་སྐབས་འདི་ལ་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་སྤྱི་ཚོགས་ལྷིང་འཇགས་བྱུང་ཚར་བའི་རྗེས་ལ་ང་ཚོ་ལམ་སྟོན་གསར་པ་ཕུལ་གྱི་ཡིན་ཞེས་ནས་ལན་འདི་ཕུལ་བ་རེད། འདི་ཕུལ་དགོས་ཡ་གི་རྒྱུ་མཚན་གཅིག་འདི་ག་རེ་ཟེར་ན་ད་ལྟ་བར་དུ་ང་ཚོ་ལམ་སྟོན་གསལ་པོ་ཡོད་མ་རེད། སྲིད་སྐྱོང་ཟུར་པ་གཅིག་ས་གནས་ལ་ཕེབས་པ་ཡིན་ན་ག་འདྲས་གནང་གི་རེད། ཚོགས་གཙོ་ཟུར་པ་གཅིག་ས་གནས་ལ་ཕེབས་ན་ག་འདྲས་གནང་གི་རེད། ད་ལྟ་ང་ཚོ་དངོས་སུ་མཇལ་ཡོད་པ་འདི་ད་སྲིད་སྐྱོང་ཟུར་པ་ཟེར་ནའི་རེད། བཀའ་བློན་ཁྲི་པ་ཟུར་པ་ཟེར་ནའི་རེད། གཉིས་ཡོད་རེད། 2001ནས་བྱས་ནས་11བར་དུ་གི་བཀའ་བློན་ཁྲི་པ་གནང་མཁན་ད་ལྟ་སྐུ་འཚོ་བཞུགས་རེད། ད་དེའི་སྔོན་ལ་90གོ་གྲངས་ནང་གནང་བཞུགས་མཁན་ད་ལྟའི་གཉིས་ཤིག་ཡོད་རེད། ཁོང་རྣམ་པ་ཚོ་ཕར་ཚུར་ཕེབས་པའི་སྐབས་ལ་དེ་འདྲའི་གང་ཡང་གསུང་ཡ་མི་འདུག་བཀའ་བློན་ཁྲི་པ་ཟུར་པ་གཞུང་འབྲེལ་གྱི་ཐོག་ནས་ཕར་ཚུར་ཕེབས་པ་ཡིན་ན་གཞུང་འབྲེལ་གྱི་ཕེབས་བསུ་ལེན་བྱེད་ཀྱི་འདུག་མ་གཏོགས་ཅིག་གིས་སྒེར་གྱི་ཕར་ཚུར་ཕྱོགས་བསྐྱོད་གནང་པའི་སྐབས་ལ་ཨ་ནི་ཕེབས་བསུ་ལེན་བྱེད་ཡ་གི་ལམ་སྲོལ་འདྲ་པོ་གང་ཡང་མི་འདུག་དེ་ཡིན་དུས་ཙམ་པ་ད་ལྟ་དཔལ་ལྡན་སྲིད་སྐྱོང་ཟུར་པ་མཆོག་ཡོ་རོབ་ལ་ཕེབས་ཡ་དེ་སྒེར་དོན་གྱི་ཐོག་ནས་ཕེབས་རེད་མ་གཏོགས་ཅིག་གི་གཞུང་འབྲེལ་གྱི་ཐོག་ནས་ཕེབས་པ་མ་རེད། དེ་ཕེབས་མེད་པའི་སོང་ཙང་གཅིག་ནས་དེ་རེད། གཉིས་ནས་ལམ་སྟོན་ཁ་གསལ་པོ་མེད་པ་དེ་རེད། གསུམ་ནས་སྤྱི་ཚོགས་ལྷིང་འཇགས་མེད་དུས་ཙམ་པ་ལ་ཡ་ད་ལྟའི་རིང་ག་འདི་གནང་དགོས་ཀྱི་མི་འདུག་ཞུ་ཡི་མ་གཏོགས་ཅིག་གི་མ་འོངས་པའི་གི་ལམ་སྟོན་དེ་ག་དེ་ང་ཚོའི་འདི་ནང་ལ་གསལ་ཡོད། དེའི་བར་དེ་ནས་སྦར་སིལ་སྐུ་ཚབ་དོན་གཅོད་དང་ཕྱོགས་མཚུངས་སྐུ་ཚབ་དོན་གཅོད་གཞན་ནས་ཀྱང་འདི་ལྟར་བཀའ་འཁྲོལ་ཞུ་མཁན་ཁག་ལ་གཅིག་མཚུངས་ལན་འདེབས་གསལ་བཤད་གནང་ཕྱོགས་དགོས་རྒྱུ་ཞེས་ཕེབས་འདུག་པ་དང་། མ་འོངས་པར་བོད་མིའི་སྒྲིག་འཛུགས་ཀྱི་མཛད་ཟུར་རྣམ་པར་མཐུན་འགྱུར་ཞུ་ཆེད་རྗེས་སུ་ལམ་སྟོན་ཡོང་རྒྱུ། ཅེས་ད་ལྟ་གི་དུས་ཚོད་འདང་མ་སོང་། ང་ཚོ་དེ་ཚོ་སྐོར་ལ་ཁྲིམས་དང་སྒྲིག་གཞི་དང་ལམ་སྟོན་དང་འདྲ་མང་པོ་ཞིག་བཟོ་དགོས་ཀྱི་ཡོད་རེད་དེ། ཡིན་ནའི་དུས་ཚོད་མ་འདང་བྱས་བཟོ་མ་ཐུབ་པ་རེད་མ་གཏོགས་ཅིག་གི་གང་ཟག་བྱེ་བྲག་ལ་ལྟ་ནས་གང་ཡང་མེད། སྤྱི་ཚོགས་ཀྱི་གནས་སྟངས་ལ་བལྟས་བྱས་ཞུས་བཞག་པ་ཡིན་ཞེས་ནས། གཉིས་ནས་རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་ཆེན་ཞིག་ཚོགས་བཞག་ཡོད་རེད། ཚོགས་བསྡད་དུས་སྐབས་དེ་དུས་སྲིད་འཛིན་བཅར་ཡག་གི་གཏན་འཁེལ་ཚར་བའི་རྗེས་སུ་ལ། དེ་རིང་ད་ལྟ་སྐབས་བབ་པའི་གི་ལས་ཐོག་སྲིད་གཞུང་གིས་དེ་ལ་དེ་མ་འདས་པའི་གནོད་སྐྱོན་འདྲ་མི་འདྲ་ཁུར་ནས། དེ་ནི་ཡིན་ན་སྲིད་ཟུར་གང་ཡོང་ཅིག་དགོངས་པ་རྒྱ་ཆེ་བའི་བཞིན་པའི་ཐོག་ནས་སྐབས་དེ་དུས་དོན་གཅོད་སྐུ་ཚབ་ཞིག་བཏང་བཞག་ཡོད་རེད། དེ་དེ་དུས་ག་རེ་བྱས་ནས་ད་ལྟའི་བཀའ་ཤག་དེ་གི་སྲིད་འཛིན་ལ་དེ་འདྲའི་གི་གདོང་བསུ་བྱེད་དགོས་ཡོད་གི་རྒྱུ་མཚན་དགོས་པ་ག་རེ་ཡིན་ན་དེ་ཚོ་གསལ་བཤད་བྱེད་ཡོད་གི་དེ་གནད་འགག་ཆེན་པོ་རེད་ཤག་དཔལ་ལྡན་སྲིད་ཟུར་མཆོག་ཨ་མི་རི་ཀའི་གི་ཚོགས་འདུ་གཅིག་ལ་ཕེབས་དགོས་ཀྱི་ཡོད་རེད། ཨ་ནི་བཀའ་ཤག་གིས་དེ་ནས་མར་བཀའ་བཏང་བྱས་ཕེབས་ཐུབ་ཡོད་མ་རེད་ཟེར་ཡ་ཞིག་གསུངས་སོང་། ད་འདིའི་གནས་ཚུལ་འདི་ཞུས་པ་ཡིན་ན། དེ་ལ་ཡང་ཨ་རིའི་དོན་གཅོད་ཟུར་པ་མཆོག་གིས་ཕྱི་དྲིལ་དྲུང་ཆེ་ལ་ཡང་ཕྱི་དྲིལ་དྲུང་ཆེ་ལ་ཡང་ཕྱག་བྲིས་ཅིག་གནང་ཤག་དབྱིན་ཇིའི་ནང་ལ་ཡང་། དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། དཔལ་ལྡན་སྲིད་སྐྱོང་ཟུར་པ་མཆོག་རྒྱལ་སྤྱིའི་གི་ཆོས་དད་རང་དབང་གི་ཚོགས་པའི་གི་གདན་འདྲེན་ཞུས་བྱས་བཀའ་སློབ་གནང་ག་ཕེབས་ཀྱི་ཡོད་རེད། འདི་གཏན་འཁེལ་བ་རེད་ཤག་ཕེབས་ཀྱི་ཡོད་རེད། ད་འདི་ཕེབས་པའི་ཞོར་ལ་ཨ་ནི་དོན་གཅོད་ཀྱི་ངོས་ནས་ང་ཚོ་འདི་ཚོགས་འདུའི་འདིའི་ནང་ལོགས་ལ་པར་ཊི་ནར་ཡིན་པའི་ད་ཚིག་གཅིག་གསུངས་ཡོད་རེད། འདི་ཡིན་པའི་སོང་ཙང་ད་ཨ་ནི་ང་ཚོ་ཟུར་ཚོགས་ཅིག་ཚོགས་ཆོག་གི་འདུག་ཟུར་ཚོགས་འདི་ལ་ཡ་དཔལ་ལྡན་སྲིད་སྐྱོང་ཟུར་པ་དང་ཨ་ནི་རྒྱལ་སྤྱི་ད་ལྟ་Human Rights Watch གི་Sophie Richardson ཁོ་གཉིས་གཉིས་གསུང་བཤད་གནང་ཡ་ལ་ཡ་གདན་འདྲེན་ཞུས་ཡོད་བྱས་ནས། ཞོར་འཕྲོས་འདྲ་པོ་ཅིག་ལ་ཡ་ཨི་མེལ་ཅིག་ནང་འདུག་བྱས་ནས་ བཏང་ཡོང་། ཨ་ནི་དེ་ཕེབས་པའི་ཞོར་ལ་ཡང་གྲོས་ཚོགས་འཐུས་མི་དེ་འདྲ་མཇལ་དགོས་ཀྱི་ཡོད། དུས་ཚོད་བཟོ་རོགས་བྱེད་ཟེར་ནས་གསུང་གི་འདུག་ཨ་ནི་འདི་དུས་ཚོད་བཟོ་ཡ་བྱས་པ་ཡིན་ཟེར་ནས་འདི་ཕེབས་པ་རེད། འདི་ཕེབས་དུས་ཙམ་པ་ཕྱི་དྲིལ་བཀའ་བློན་གྱིས་ག་རེ་ཞུས་ཡོད་རེད་ཟེར་ན། ཕྱི་དྲིལ་དྲུང་ཆེ་གིས་ཕར་ལན་ཅིག་བཏང་གནང་ཡོད་རེད། ལན་འདི་ནང་ལ་ག་རེ་ཞུས་པ་རེད་ཟེར་ན། ཨ་ནི་ཁྱེད་རང་གི་གནས་ཚུལ་ཐག་གཅོད་ཟིན་པ་ཅིག་ཕྱི་དྲིལ་ལས་ཁུངས་ལ་ཡར་ཞུ་གི་འདུག་ད་ད་རིང་ཐག་གཅོད་ཟིན་པ་སོང་ཙང་ཨ་ནི་ང་ཚོ་གང་ཞུ་ཡས་མེད། མ་འོངས་པ་ཡིན་ན་གནད་དོན་འདི་ཚོའི་ཐོག་ལ་ཡར་ཕྱི་དྲིལ་ལས་ཁུངས་ཡིན་ནའི་རེད། སྲིད་སྐྱོང་ལ་ཡིན་ནའི་རེད། བཀའ་དྲུང་ཡིག་ཚང་ལ་ཡར་འབྲེལ་བ་བྱེད་རོགས་གྱིས་ཞེས་འདི་ཞུས་པ་རེད། ད་ང་ཚོ་འགྲིག་གི་ཡོད་ཤག་བྱས་ད་ག་རང་འདུག་བྱས་ནས་བཏང་ཡག་རང་བྱས་ནས་འདི་བྱས་པ་རེད། ཡིན་ནའི་སྐབས་དེ་དུས་དོན་གཅོད་ཀྱིས་ཁྱེད་རང་གིས་ག་རེ་ཟེར་གྱི་ཡོད་རེད། ངས་ཧ་གོ་གི་མི་འདུག་དྲུང་ཆེ་ལ་དབྱིན་ཇིའི་ནང་ལོགས་བྲིས་ཡོད་རེད། དཔལ་ལྡན་སྲིད་སྐྱོང་ཟུར་པ་དེ་ཨ་མི་རི་ཀར་ཕེབས་ཀྱི་ཡོད་ཟེར་ཡ་དེ་ཕྱི་དྲིལ་ལས་ཁུངས་ཀྱིས་ཧ་གོ་གི་མེད་ཟེར་ན་ག་རེ་ཟེར་གྱི་ཡོད་རེད། སྔོན་རྩིས་བཀའ་འཁྲོལ་འདི་བཀའ་ཤག་གིས་གནང་བཞག་ཆོག་རེད། བཀའ་ཤག་སྐབས་15པས་གནང་བཞག་ཆོག་རེད། འདི་གའི་ཚང་མ་ལ་ཞིབ་འཇུག་བྱས་པ་ཡིན། ཞིབ་འཇུག་བྱེད་དུས་སྔོན་རྩིས་བཀའ་འཁྲོལ་འདི་2021གི་ཕྱི་ཟླ་4པ་ལ་ཞུས་བཞག་བར་བརྒལ་བཀའ་འཁྲོལ་ཡང་མ་རེད། སྔོན་རྩིས་ཀྱི་ཁོངས་གཞན་པ་ཅིག་བཏང་ཡོད་རེད། འདི་ལ་ཡང་ཌོ་ལར་5000ཅིག་ཚོགས་འདུ་འདི་ནང་ལ་མཉམ་ཞུགས་བྱེད་ཡ་ལ་ཕུལ་ཡོད་རེད། སྤྱི་འཐུས་རྒྱུན་ལས་ཀྱིས་མཁྱེན་གྱི་མ་རེད། ག་རེ་ཟེར་ན་འདི་སྔོན་རྩིས་བཀའ་འཁྲོལ་འདི་སྤྱི་འཐུས་རྒྱུན་ལས་ལ་ཡོང་དགོས་ཀྱི་མེད་པས་སོང་ཙང་སྤྱི་འཐུས་རྒྱུན་ལས་ཀྱིས་མཁྱེན་གྱི་ཡོད་མ་རེད། ཌོ་ལར་5000ཅིག་སྤྲད་ནས་ད་ཕ་གི་ལ་རྟེན་གཞི་བྱེད་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་པ་ཡིན་ནའི་ཚོགས་འདུ་འདི་ནང་ལ་མཉམ་ཞུགས་བྱེད་ཡ་ལ་ཌོ་ལར་1000མ་གཏོགས་ཅིག་ཕུལ་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱིས་ཌོ་ལར་5000ཅིག་ཕུལ་ནས་ཨ་ནི་པར་ཊི་ནར་ཆགས་ཡ་ཟེར་ཡ་དེ། འདི་དང་ཟུར་ཚོགས་ཅིག་ཚོགས་ཆོག་ཡ་ཟེར་ཡ་དེ། གནས་སྟངས་དེ་འདྲ་ཞིག་ཆགས་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཚོགས་འདུ་འདི་ནང་ལ་ཕེབས་ཡ་ལ་ང་ཚོ་དགག་པ་གང་ཡང་མེད། འདི་ལ་ཡ་གང་ཡང་ཞུས་མེད། ཕེབས་ཡོད་ཤག་རང་བྱས་བྱས་བྱས་ཡིན་མ་གཏོགས་ཅིག་གིས་འདི་བོད་མིའི་སྒྲིག་འཛུགས་ལ་ཡ་ཐེ་ཇུས་བྱེད་དགོས་ཡ་གི་གནས་སྟངས་ཡང་གང་ཡང་མི་འདུག་མི་གོ་སྒྲིག་ཞུ་མཁན་རྒྱལ་སྤྱིའི་ཆོས་དད་རང་དབང་གི་ཚོགས་པ་རེད། རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་པ་གིས་དཔལ་ལྡན་སྲིད་ཟུར་འདི་ཚོ་གདན་འདྲེན་ཞུས་པ་ཡིན་ན། འདི་མི་དཔལ་ལྡན་སྲིད་ཟུར་ཕེབས་པ་རེད། འདི་ཁོང་རྣམ་པ་ཚོ་གི་པར་རེད་མ་གཏོགས་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཐད་ཀར་འབྲེལ་བ་གང་ཡང་ཆགས་ཀྱི་མི་འདུག་བ། དེ་ཡིན་དུས་ཙམ་པ་གང་ཡང་ཞུས་མེད། ད་རྗེས་སོར་ཧ་གོ་དུས་ཙམ་པ་ལ་ག་རེ་ཟེར་ན་འདི་ང་ཚོས་འདི་ངས་ཞུ་དགོས་ཡ་དེ་ག་རེ་ཟེར་ན་དོན་གཅོད་ཀྱིས་གསལ་པོ་ཞེ་པོ་ཞིག་གསུངས་ཤག་དཔལ་ལྡན་སྲིད་སྐྱོང་མཆོག་ཚོགས་པ་འདི་གིས་གདན་འདྲེན་ཞུས་ནས་གསུང་བཤད་གནང་ག་ཕེབས་ཀྱི་ཡོད་རེད་ཟེར་ནས། ད་ཕེབས་ཀྱི་ཡོད་དུས་ཙམ་པ་ཕེབས་དགོས་རེད་བ། འདིར་ང་ཚོ་ཁྱད་པར་གང་ཡང་ཡོད་མ་རེད་བ། ད་ཡིན་ནའི་ང་ཚོས་ག་རེ་ཞུས་ཡོད་ཟེར་ན། ད་ཁ་སང་ང་ཚོས་འགྲིག་པ་རང་ངོ་བོ་ཐོག་ནས་ཕར་ཡི་གེ་བཏང་པ་རེད། ཡིན་ནའི་དོན་གཅོད་ཀྱིས་ཚུར་ལན་རྒྱབ་སྟངས་དེ་ཏོག་ཙམ་ཅིག་ཏག་ཏག་མ་བསྡད་པའི་བཟོ་འདྲ་པོ་ཅིག་ངོ་བོ་ཐོག་ནས། ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཟུར་ཚོགས་དེ་ལས་ད་ལྟ་དེ་འདྲ་ཞུ་དགོས་ཡ་མི་འདུག་ཡང་སྤྱི་ཚོགས་ནང་ལ་སྐད་ཆ་མང་པོ་ཞེ་པོ་ཅིག་བོད་མིའི་སྒྲིག་འཛུགས་སྐུ་ཚབ་རེད་པས་མ་རེད་པས་ཟེར་ཡ་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་རེད། དེ་ཡིན་དུས་ཙམ་པ་ཟུར་ཚོགས་དེ་ལས་དེ་འདྲ་ཞུ་དགོས་ཡ་མི་འདུག་ཨ་ནི་གྲོས་ཚོགས་འཐུས་མི་ཚོ་ཐུག་ཡག་གི་མཇལ་འཕྲད་གནང་ཡ་དེ་ཚོ་སྐོར་ལ་ང་ཚོ་དོན་གཅོད་ནས་གནང་ཐུབ་ཀྱི་མ་རེད་ཟེར་ནས་ཞུས་པ་ཡིན། ག་རེ་ཟེར་ན། གཞུང་འབྲེལ་གྱི་ངོ་བོ་ཐོག་ནས་ཕེབས་ཀྱི་ཡོད་པ་ཡིན་ན། དཔེར་ན་སྐབས་དེ་དུས་ཙམ་པ་ལ་དཔལ་ལྡན་སྲིད་སྐྱོང་མཆོག་གི་ངོས་ནས་ཡིན་ནའི་རེད། དོན་གཅོད་ཀྱི་ངོས་ནས་ཡིན་ནའི་སུ་ཡིན་པ་ཡིན་ནའི། དཔལ་ལྡན་སྲིད་སྐྱོང་ད་ལྟའི་གི་སྲིད་སྐྱོང་འདི་ཨ་མི་རི་ཀ་ལ་དེའི་སྐབས་ཀྱི་ནད་ཡམས་དང་གནས་སྟངས་མང་པོ་རྐྱེན་བྱས་ནས་འགྲོ་ཐུབ་ཀྱི་མེད་དུས། ཨ་ནི་སྲིད་སྐྱོང་ཟུར་པ་གཞུང་འབྲེལ་གྱི་ཚབ་བྱས་ནས་འགྲོ་ན་འགྲིག་ས་རེད་པས་ཟེར་ནས་བཀའ་འདྲི་འདྲ་ཞིག་གནང་ཡོད་པ་ཡིན་ན། ང་ཚོ་ཏན་ཏན་བསམ་བློ་ཅིག་བཏང་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོད་རེད་བསམ་གྱི་འདུག་ཡིན་ནའི་འདི་འདྲའི་གི་བཀའ་འདྲི་གནང་མཁན་དེ་འདྲ་གང་ཡང་བྱུང་མ་སོང་། དེ་ཡིན་དུས་ཙམ་པ་ལ་ཨ་ནི་གྲོས་ཚོགས་འཐུས་མི་ལ་ཡང་དུས་ཚོད་ཞུ་ཡ་དེ་གནད་འགག་མང་པོ་ཅིག་ཐོག་ནས་ང་ཚོ་ཞུ་གི་ཡོད་མ་གཏོགས་ཅིག་གི་གཞུང་འབྲེལ་དོན་གཅོད་ལས་ཁུངས་ཀྱི་དཔལ་ལྡན་སྲིད་ཟུར་ཡིན་ནའི་རེད། ཚོགས་གཙོ་ཟུར་པ་ཡིན་ནའི་རེད། སུ་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོ་གཞུང་འབྲེལ་གྱི་ངོ་བོ་ཐོག་ནས་ཕེབས་ཀྱི་མེད་པ་བྱས། སྒེར་གྱི་ངོ་བོ་ཐོག་ནས་ཕེབས་ཀྱི་ཡོད་པ་ཡིན་ན། གཞུང་འབྲེལ་གྱི་དུས་ཚོད་ཞུ་ཡ་འདི་གི་ཕར་ཕྱོགས་ལ་དུས་ཚོད་ཞུ་ས་འདི་ལ་ང་ཚོ་གཞུང་འབྲེལ་གྱི་ཞུ་གི་ཡོད་དང་མེད་ཟེར་འདི་ལབ་ས་གང་ཡང་ཡོད་མ་རེད། འདི་གཞུང་འབྲེལ་རང་གི་ངོ་བོ་ཐོག་ནས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་དབྱེ་བ་དེ་ཕྱེ་དགོས་ཡ་དེ་གལ་ཆེན་པོ་ཡིན་པས་སོང་ཙང་། དེའི་སྒང་ལ་ད་ལྟའི་བཀའ་ཤག་གི་བཀའ་ཤག་སྐབས་16པའི་གི་འཛིན་སྐྱོང་གི་ངོས་ནས་ཨ་མི་རི་ཀ་ལ་ཡང་འབྲེལ་བ་བྱས་ལྷག་བསྡད་ཡོད་རེད། དེ་མ་བྱེད་སྔོན་ནས་ཨ་ནི་བཀའ་ཤག་སྐབས་སྔོན་མའི་གི་ད་ག་རེ་གསུང་གི་ཡོད་མེད་དེ་ཡང་ང་ཚོ་ཤེས་ཀྱི་ཡོད་མ་རེད། གཞུང་འབྲེལ་གྱི་དུས་ཚོད་ཞུ་དུས་ཙམ་པ་ལ་དཔལ་ལྡན་སྲིད་སྐྱོང་ཟུར་པའི་གི་སུ་མཇལ་གྱི་ཡོད་ནའི་སུ་གསུངས་པ་ཡིན་ནའི་དེ་གཞུང་འབྲེལ་གྱི་ངོ་བོ་ཅིག་ལ་ལྟ་དགོས་ཀྱི་རེད་བ། དེ་འདྲ་ཅིག་གི་འགན་མ་བཟོད་པས་སོང་ཙང་དེ་འདྲ་ཅིག་ཞུས་པ་རེད་མ་གཏོགས་ཅིག་གི་དངོས་ཡོད་གནས་སྟངས་དེ་འདི་རེད། དོན་གཅོད་ཀྱི་ངོས་ནས་དཔལ་ལྡན་སྲིད་ཟུར་བཀའ་སློབ་གནང་ཤག་རང་བརྩིས་ནས་རེད་མ་གཏོགས་ཅིག་དེ་ང་ཚོ་ཇུས་གཏོགས་གཅིག་ན་གཅིག་བྱས་མེད། ད་འདི་གང་ན་འདི་གསལ་པོ་ཡིན། གཉིས་ནས་དཔལ་ལྡན་ཚོགས་གཙོ་མཆོག་from 2000ལ་ཉིད་ཀྱི་མཁས་དབང་བགྲོ་གླེང་ཆེན་པོ་ཞིག་ཚོགས་བཞག་ དེའི་ཚོགས་འདུ་དེའི་ནང་ལོགས་ལ་དེ་ནས་སྲིད་ཟུར་དམིགས་བསལ་གྱི་གདན་འདྲེན་ཞུས་པའི་ཐོག་ནས་གཏམ་བཤད་བྱེད་ཡ་ལ་སྐད་བཏང་ཤག་དེ་གོ་སྒྲིག་ཚོགས་ཆུང་དེ་གི། ཡིན་ན་ཡང་ད་ལྟའི་སྲིད་གཞུང་ལས་ཐོག་པ་གིས་སྲིད་ཟུར་ཡོད་ན་ང་མཉམ་ཞུགས་བྱེད་གི་མེད་ཟེར་ནས་ལབ་བཞག་འདུག་དེ་དགོས་པ་ག་རེ་ཡིན་ན། སྐབས་དེ་དུས་ཀྱི་ཚོགས་ཆེན་དེ་གི་མཁས་དབང་བགྲོ་གླེང་དེ་བོད་དང་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་གི་ཚོགས་འདུ་རེད་མ་གཏོགས། ག་ཚོད་མི་སྒེར་གཅིག་གི་གནད་དོན་བཤད་ས་ཞིག་སྤུང་ས་ཞིག་རྩ་ནས་ཆགས་ཡོད་མ་རེད། ཡིན་ན་ཡང་ད་ལྟའི་སྲིད་གཞུང་གིས་དེ་ནས་སྲིད་ཟུར་མཉམ་ཞུགས་བྱས་ན་ང་བྱེད་ཀྱི་མེད་ཟེར་ནས་དེ་དགོས་པ་ག་པར་ཐུག་ཡོད་ན། ཡང་ན་སོ་སོ་གི་ཅིག་མཐོང་དེ་བརླག་འགྲོ་རེད་བསམ་གི་ཡོད་ན། ཡང་ན་སོ་སོ་གི་སྐད་ཆ་བཤད་དེ་ཕ་ག་སྲིད་ཟུར་གི་བཤད་འགྲོ་རེད་བསམ་ན་ཡོད་ན། ག་རེ་ཡིན་ན་དེ་ཚོ་ངེས་པར་དུ་གསལ་བཤད་བྱེད་དགོས་དེ་དཔེ་མི་སྲིད་པ་གནད་འགག་ཆེན་པོ་རེད། གནས་ཚུལ་གཅིག་དེ་ཡང་དེ་རེད། ཅེཀ་རི་པབ་ལིག་ལ། ཅེཀ་རི་པབ་ལིག་ལ་པྲག་ལ་དཔལ་ལྡན་སྲིད་ཟུར་ཕེབས་ཀྱི་ཡོད་པའི་སོང་ཙང་། ཨ་ནི་ད་ལྟ་སྲིད་སྐྱོང་འགྲོ་ཡོད་མ་རེད་ཟེར་ནས། ཕོ་རམ་2000ཟེར་ཡ་འདི་ཁ་ཆེན་དེ་ཕེབས་མཁན་ཅེཀ་རི་པབ་ལིག་གི་གྲོས་ཚོགས་གོང་མའི་གི་ཚོགས་གཙོ་གཞོན་པ་དེ་ཕེབས་ཡོད་རེད། ཁོ་རང་ཚོའི་སྲིད་འཛིན་དང་པོ་དེ་གིས་བཙུགས་བཞག་པ་དེ་རེད། ཝཱ་སི་ལབ་ཧ་ཝེལ་གྱིས་བཙུགས་བཞག་པའི་སྒྲིག་འཛུགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔེ་མི་སྲིད་ཀྱི་གཟིགས་པ་གནང་ས་ཅིག་དང་། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཐུབ་པའི་སྐབས་ལ་སྐུ་མདུན་ལོ་བསྟར་ཆགས་ཆིབས་བསྒྱུར་གནང་ཡ་འདྲ་པོ་ཅིག་དེ་འདྲ་ཅིག་གནང་བསྡད་ཡ་ཅིག་རེད། ཨ་ནི་དེའི་རྗེས་ལ་དཔལ་ལྡན་སྲིད་སྐྱོང་མཆོག་གདན་འདྲེན་ཞུ་གི་ཡོད་རེད། དཔལ་ལྡན་སྲིད་སྐྱོང་ཟུར་པ་ཕེབས་ཡོད་རེད། ད་རིང་དེ་ལ་གདན་ཞུ་བྱས་པའི་སྐབས་ལ་ང་ཚོ་དེ་ལ་གནས་སྟངས་གསལ་པོ་ཅི་ཡོད་མ་རེད། ཚོགས་འདུ་སྤྱི་ཟླ་10པ་ནང་ལ་ཡིན་གསུང་གི་ཡོད་རེད། དང་པོ་ག་རེ་ཞུས་ཡིན་ཟེར་ན། ཨ་ལེ་དང་པོ་ང་ཚོ་དེ་ལ་གྲོས་ཚོགས་ག་དུས་ཚོགས་ཐུབ་ཀྱི་ཡོད་མེད་ད་ལྟ་ང་ཚོ་ཧ་གོ་གི་མི་འདུག་ང་སྔོན་ཚུད་ནས་གྲ་སྒྲིག་ཞིབ་པོ་བྱས་བཞག་ག་བྱས་དེ་གྲོས་ཚོགས་ཐོབ་ཏུ་ཚོགས་ཐུབ་པ་འདྲ་བོ་བྱིན་པ་ཡིན་ན། ཨ་ནི་ཡང་འདི་མེད་པ་བཟོ་དགོས་བྱེད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཡང་འདུག་ཕྱིན་ཞུས་པ་ཡིན་ཏེ། གོ་བ་ལེན་སྟངས་དེ་སྲིད་སྐྱོང་ཟུར་པ་ཡོང་གི་ཡོད་པའི་སོང་ཙང་སྲིད་སྐྱོང་ལས་ཐོག་འགྲོ་གི་མེད་པ་བཟོ་ཞིག་དེ་འདྲའི་ཅིག་གནས་སྟངས་བྱས་ནས་ང་ཚོ་ཚུར་འབྲེལ་བ་བཅས་བྱས་སོང་། ཁྱེད་རང་ཡོང་ཐུབ་པ་ཡིན་ན་ག་ས་སྲིད་སྐྱོང་ཟུར་པ་མ་ཡོང་ན་ཨ་ནི་ཁྱེད་རང་ཡོང་ཐུབ་ཀྱི་རེད་པས་ཟེར་ཡ་ཅིག་དེ་ང་ཞུ་ཐུབ་ཀྱི་མེད་ད་ཟེར། འདི་ཚོགས་འདུ་གོ་སྒྲིག་ཞུ་མཁན་དང་གདན་འདྲེན་ཞུ་མཁན་གྱི་བར་ལ་སྐད་ཆ་རེད་མ་གཏོགས་ཅིག་གིས་ང་ཚོགས་འདུ་གོ་སྒྲིག་ཞུ་མཁན་ནི་མ་རེད། ང་ཚོ་བཅར་ཐུབ་ཀྱི་ཡོད་མེད་ལས་དེ་ང་ཚོ་གནས་སྟངས་ཀྱི་འོག་ནས་ཞུ་གི་ཡོད་རེད་མ་གཏོགས་ཅིག་གིས་སུ་སུ་གདན་འདྲེན་ཞུས་མེད་ཞུས་ཟེར་མཁན་དེ་ཚོགས་འདུ་གོ་སྒྲིག་ཞུ་མཁན་གྱི་ལག་པ་ལ་རེད་མ་གཏོགས་ཅིག་གིས་དེ་ང་ལ་སྐད་ཆ་དྲི་ཡ་ཅིག་མ་རེད། འོ་འདུག་ཕྱིན་ད་གང་ལྟར་མཐའ་མ་དེ་ག་རེ་ཆགས་པ་རེད་ཟེར་ན། ཕོ་རམ་2000ཚོགས་ཡ་དང་། དེའི་གྲོས་ཚོགས་ཚོགས་ཡ་གཉིས་དུས་ཚོད་གཅིག་པ་འཁེལ་བ་རེད། བྱས་ནས་གང་ལྟར་བཅར་མ་ཐུབ་ཡ་གི་གནས་སྟངས་དེ་འདུག་ཕྱིན་རེད་མ་གཏོགས་ཅིག་གིས་གཞན་པ་རྒྱུ་མཚན་གཞན་པ་གང་ཡང་མ་རེད་ཟེར་ནས་དེ་གཅིག་ཞུ་ཡ་འདོད་པ་བྱུང་སོང་། ད་གང་ལྟར་གྲོས་ཚོགས་དེ་ནང་ལ་བཀའ་ཤག་སྐབས་16སླེབས་ནས་ཚང་མ་སྒོ་རྒྱག་གི་འདུག་ཕྱིར་བསྡུ་བྱེད་ཀྱི་འདུག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་གསུང་ཡ་དེ་མང་པོ་ཞེ་པོ་ཅིག་གོ་བརྡ་ག་རེ་མང་ཚོགས་ལ་གོ་བརྡ་ག་རེ་སྤྲད་དགོས་ཀྱི་ཡོད་ན། བོད་ནང་ལོགས་ལ་གོ་བརྡ་ག་རེ་སྤྲད་དགོས་ཀྱི་ཡོད་ན་ངས་རྒྱུ་མཚན་དེ་ཧ་གོ་གི་མི་འདུག་ཕྱི་དྲིལ་ལས་ཁུངས་ལ་རྒྱ་ཡིག་ཚན་པ་ཕྱིར་བསྡུ་བྱེད་རེད་ཟེར་ཡ་ཐ་སྙད་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། འཛིན་སྐྱོང་གི་ལས་དོན་བྱེད་པའི་སྐབས་ལ་སྡེ་ཚན་ག་འདྲ་ཅིག་ན་བཞག་ན་ནུས་པ་ཆེ་ཡ་ཡོང་ས་རེད། འདི་བལྟས་བྱས་བཞག་པ་རེད་མ་གཏོགས་ཅིག་གིས། ཕྱི་དྲིལ་ལས་ཁུངས་ཀྱི་བརྒྱུད་ལམ་ཚན་པ། རྒྱ་ཡིག་གི་བརྒྱུད་ལམ་ཚན་པ་དེ་སྒོ་རྒྱག་ཡ་རེད་ཤག་ཟེར་ནས་གོ་ཕྱིན། ད་དེ་འདྲའི་སྐད་ཆ་ཚོ་སུས་བཀྲམ་གྱི་ཡོད་རེད། དེའི་སྔོན་ནས་སྤྱི་ཚོགས་ནང་ལོགས་ལ་སྐད་ཆ་མང་པོ་བྱུང་སོང་ཨ། བཀའ་ཤག་སྐབས་གསར་པའི་གི་དོན་གཅོད་གཅིག་གཅིག་སྒོ་རྒྱག་ཡ་རེད། གཉིས་གཉིས་སྒོ་རྒྱག་ཡ་རེད་ཟེར་ཡ་འདྲ་བོ་དེ་འདྲ་མང་པོ་ཅིག་བྱུང་སོང་ཨ། དེ་ཚོ་ཚང་མ་ལོ་སྐད་ཆ་གཞི་རྩ་མེད་པ། དཀྲོག་གཏམ་རང་སྤྱི་ཚོགས་ནང་ལོགས་ལ་དཀྲུག་ཡག་གི་ཆེད་དུ་བཟོ་གི་ཡོད་པ་དེ་གསལ་པོ་རེད་མ་གཏོགས་ཅིག་གིས། དོན་དག་དེ་ག་རེ་རེད་ཟེར་ན། ད་ང་ཚོ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས། ཆབ་སྲིད་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ང་ཚོ་སྒྲིག་འཛུགས་ཀྱི་བཀོད་སྒྲིག་གི་འགྱུར་བ་ཞིག་བཏང་པ་རེད། འདི་འགྱུར་བ་བཏང་པའི་སྐབས་ལ། བདེ་སྲུང་ལས་ཁུངས་འདི་གནས་ཚུལ་མཁོ་སྒྲུབ་བྱེད་ཡ། ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་སྐུའི་སྲུང་བྱ་ཐོག་ལ་བཏང་བསྡད་དུས་ཙམ་པ་ལ། གནས་ཚུལ་མཁོ་སྒྲུབ་ཀྱི་ཉམས་མྱོང་དེ་འདི་འདྲ་ཞེ་དྲག་ཡོད་མ་རེད། བཀའ་ཤག་སྐབས་16པ་ཡར་སླེབས་པའི་སྐབས་དེ་ལ། བདེ་སྲུང་ལས་ཁུངས་ནང་ལོགས་ལ་ཡང་རྒྱ་སྐད་ཤེས་མཁན་ལས་བྱེད་གཅིག་མི་འདུག་ད་གནས་ཚུལ་མཁོ་སྒྲུབ་བྱེད་དགོས་ཀྱི་ཡོད་ན། རྒྱ་ཡིག་དང་འབྲེལ་བ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ། སྤྱི་བཏང་གི་ད་ལྟ་བདེ་སྲུང་ལས་ཁུངས་ནང་ལ་ཡོད་བསྡད་པའི་གི་ལས་བྱེད་ཚོའི་ནུས་པ་གོང་མཐོར་སྤེལ་ཡ་ཆེད། སྐུའི་སྲུང་བྱ་གཅིག་པོ་མ་ཡིན་པའི་གི་གནས་ཚུལ་མཁོ་སྒྲུབ་བྱེད་ཡ་དང་། གནས་ཚུལ་འཛུལ་ཡ་ཅིག་ད་ག་ཚོད་ཐུབ་ཐུབ་ཀྱི་ཅིག་བདེ་སྲུང་རང་ནས་ཐག་གཅོད་ཐུབ་ཡ་གི་དཔྱད་པ་བྱེད་ཡ་དང་། ཕར་མཁོ་སྤྲོད་བྱེད་ཡ་དང་། དེ་ཚོའི་ཐོག་ལ་ཡ་སློབ་སྦྱོང་སྤྲད་ཡ་དང་། ནུས་པ་ཡར་རྒྱས་བཏང་ཡ། གོང་འཕེལ་བཏང་ཡ། དེ་གཅིག་བྱེད་ཀྱི་ཡོད་རེད། དེ་དང་མཉམ་དུ། དཔལ་ལྡན་སྲིད་སྐྱོང་མཆོག་དེ་ མཚམས་སྦྱོར་ན། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།